ད་དེ་རིང་ང་ནི་ང་རང་ཚོ་ འཛིན་གྲྭ་གཅིག་པ་མཉམ་དུ། བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་མུ་མཐུད་ཞུ་གི་ཡོད། ང་བསྟན་འཛིན་ཡིད་འོང་ཡིན། དེ་རིང་རྒྱུན་རིང་པོ་བརྒྱབ་ནས་བརྙན་ཐུང་བཟོ་བའི་གོ་སྐབས་ཤིག་རག་སོང་། དེ་ཙང་ཡང་བརྙན་ཐུང་ཞེ་དྲག་བཟོ་ཐུབ་མི་འདུག་ཡིན་ནའི་རྣམ་པ་ཚང་མ་ཡིན་ལ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་དུང་བརྙན་ཐུང་མང་པོ་སླེབས་རེད་མ་འོངས་པ་ལ། ཨ་ནི་དེ་རིང་ལྟ་བུ་ཆ་བཞག་ན་བརྙན་ཐུང་འདི་ག་རེ་སྐོར་ལ་བཟོས་ཡིན་ལབ་ན། དེ་རིང་འདི་ང་ཚོ་ནམ་རྒྱུན་ནས་ད་དབྱར་གནས་ལ་བསྡད་ཀྱི་ཡོད་རེད། དེ་རིང་ལྟ་བུ་ཆ་བཞག་ན་དེ་རིང་ད་ལོ་གི་དབྱར་གནས་དེ་ད་མཐའ་མ་དེ་ཆགས་ཀྱི་བསྡད་ཡོད་རེད། དེ་རིང་གྲུབ་ཐུབ་ཀྱི་ཡོད་རེད་ངའི་དབྱར་གནས། བྱས་ཙང་དེ་ཐོག་ལ་ངས་བརྙན་ཐུང་བཟོས་རེད། རྣམ་པ་ཚང་མ་དེ་རིང་གི་བརྙན་ཐུང་དེ་སྤྲོ་བོ་བྱུང་བའི་རེ་བ་ཡོད། ཆབས་ཅིག་ཏུ་ཞུ་ཡ་གཅིག་ལ་ཨ་ནི་མ་འོངས་པ་ལ་བརྙན་ཐུང་མང་པོ་ཡོང་གི་རེད་ལབ་ན། འདི་རེད། ད་ང་ཚོ་འཇང་དགུན་ཆོས་འགྲོ་འགྲོ་ཡོད་རེད། འཇང་དགུན་ཆོས་དེ་ད་ལོ་འཇང་དགུན་ཆོས་དེ་ད་ང་ཚོ་ཕ་གི་ལ་ཉི་ག་རེ་ཟེར་དེའི་ལོ་གི་ཟླ་བ་10པ་ནས་འགོ་ཚུགས་ཡ་རེད་ཤག་ར། ད་ལོ་ང་ཚོ་ད་འཇང་དགུན་དེ་ནས་ཡང་ག་དུས་ཐོན་ཡ་རེད་ལབ་ན། དེ་ཟླ་བ་ཡི་ཕ་གི་21ལ་ཚང་ངེ་ས། དེ་དུས་དེ་རྗེས་མ་བདུན་ཕྲག་གཟའ་ཟླ་བ་ལ་དེ་ནས་ཡང་ཐོན་རེད། དེ་ཁ་སང་ཁ་ཉིན་ང་གཉིས་འཇང་དགུན་ཆོས་སྐོར་ལ་བརྙན་ཐུང་ཅིག་བླུགས་པ་ཡིན། དེ་རྣམ་པ་ཚོ་ཚང་མ་ཡང་ག་རེ་བྱས་ནས་བླུགས་ཡིན་ན་རྙིང་པ་རེད་ཤག་ཨ་ནི་ཁ་ཤས་ཡང་མ་ཤེས་མཁན་དེ་ཚོ་ཡང་ག་རེ་བསམ་ཡོད་ས་རེད་ལབ་ན། དེང་སང་འཇང་དགུན་ད་ལྟ་ཚོ་དེ་ཡིན་ས་རེད་བསམ་ཡིན་ས་རེད། མ་རེད་ར། ང་ཚོ་ག་རེ་བྱས་ན་ང་ཕ་གི་དེ་ཁ་སང་ཁ་ཉིན་མ་དེ་འཇང་དགུན་ཆོས་དེ་སྤྱིར་བཏང་བརྙན་ཐུང་དེ་རྙིང་པ་རེད། ཡིན་ནའི་ད་ག་རེ་བྱས་ནས་བླུགས་ཡིན་ལབ་ན། དེ་ད་སྔ་མ་ང་2023ལ་ཕ་གི་འཇང་དགུན་ཆོས་ཕྱིན་པ་རེད། དེ་དུས་སྐབས་སུ་བརྙན་ཐུང་བཟོ་ཡ་ད་གོ་སྐབས་ཡག་པོ་ལབ་ན་ད། ད་ཧ་གོ་མ་སོང་། བཤད་ཤེས་མ་སོང་། ཡིན་ནའི་ད་ཕ་གི་ད་དེའི་བརྙན་ཐུང་བཟོ་ཡ་གོ་སྐབས་དཔེ་ཡག་པོ་དེ་ག་དུས་རག་སོང་ལབ་ན། ཕ་གི་ལ་རྒན་ལགས་ཅིག་འདུག་ར། ཁོང་གིས་ད་བཙུན་མ་ལས་བྱེད་ལ་པར་དང་ནི་བརྙན་ཐུང་ཁ་ཤས་བཏང་དགོས་འདུག་ང་ལ། དང་པོ་ད་བཙུན་མ་ལས་བྱེད་ནས་པར་རྒྱག་མཁན་སླེབས་མི་འདུག་ར། ང་ལ་པར་རྒྱག་རོགས་བྱེད་ལབ་སོང་། འདི་བྱས་ཙང་དེ་དུས་སྐབས་སུ་དེ་འདྲའི་གོ་སྐབས་ཡག་པོ་ཞིག་རག་སོང་། ཡིན་ནའི་ད་པར་རྒྱག་ག་འགྲོ་དུས་ཡང་ད་མི་དེ་འདྲའི་མང་པོ་དཀྱིལ་མ་ལ་འགྲོ་དུས་འཚེར་སྣང་དང་ཞེད་སྣང་དང་ད་དཀའ་ལས་ཞེ་པོ་བྱུང་སོང་། ང་རང་ལྟ་བུ་ང་རང་ངོས་ནས་ལྟ་བུ་ཆ་བཞག་ན། ཡིན་ནའི་ད་དེ་པར་རྒྱག་ག་འགྲོ་རེད། དེ་བྱས་ཙང་དེ་བརྙན་ཐུང་མང་པོ་ཞིག་ཡོད་རེད། ངས་ད་ལྟ་པར་ཤིང་ནང་ལ་ཡང་ད་ནམ་རྒྱུན་ཡིན་ན་ངས་དེ་རིང་བརྙན་ཐུང་བཟོས་བྱས་དེ་རིང་བརྙན་ཐུང་འདི་ཡུ་ཊུབ་ནང་བླུགས་ཚར་བ་བྱས་ནས་ད་མང་ཆེ་བ་ངས་ཕ་གི་སུབ་བཞག་གི་ཡོད། ཌི་ལིཊ་བཏང་བཞག་གི་ཡོད། ཡིན་ནའི་འདི་འཇང་དགུན་ཆོས་འདི་ངས་ད་ཕ་གི་འགྲོ་རྒྱུ་འདི་ག་རེ་ཟེར་ད་ཌི་ལིཊ་ལབ་ན་ག་ལབ་དགོས་རེད། དེ་མ་སུབ་ཐུབ་ཀྱི་མི་འདུག་ག་རེ་བྱས་ན་དཀའ་ལས་བྱས་ན་ངས་དེ་ནས་རྒྱག་རོགས། འོ་དེ་སྤྱིར་བཏང་དྲན་རྟེན་གྱི་ཐོག་ལ་ཁ་སང་ཁ་ཉིན་མ་ཡང་བསྐྱར་ཅིག་བརྙན་ཐུང་ཆ་ཚང་ད་བླུགས་ཡོད་མ་རེད། ཁ་ཤས་ཁ་ཤས་བླུགས་བཞག་ཡིན། འོ་དེ་རེད། ད་དེ་དེ་འདྲ་ཞུ་ཡ་ཡིན། ད་ང་ཚོ་འཇང་དགུན་ཆོས་འགྲོ་ཡི་ད་རྣམ་པ་ཚོ་ཚང་མ་ནམ་རྒྱུན་ནས་ངའི་བརྙན་ཐུང་གཟིགས་ཀྱི་ཡིན་ན་མཁྱེན་གྱི་རེད། ད་ང་ཚོ་འཇང་དགུན་ཆོས་ལ་ག་རེ་བྱས་ནས་ཚུགས་ཀྱི་ཡོད་རེད་ལ། ཨ་ནི་ཞུས་ཚར་བ་ཡིན། སྔོན་མ་བརྙན་ཐུང་ངེད་ལ་ཨ་ནི་སྔོན་མ་བོད་ད་ཅིག་ཞུས་བཞག་པ་ཡིན་ན། སྔོན་མ་བོད་ལ་ཨ་ནི་ད་འཇང་ལ་ནི་ས་ཆ་ཅིག་ཡོད་རེད། འོ་འདི་ལ་ཨ་ནི་ཆོས་ལ་འདི་ག་ཚོ་ད་ག་རེ་ཚུགས་ཀྱི་ཡོད་ལབ་ན་ཚད་མ་རྣམ་འགྲེལ་ཚུགས་ཀྱི་ཡོད་ར། དགུན་ཁ་སྐབས་སུ། འོ་འདི་སྐབས་སུ་ད་ང་ཚོ་སྤྱིར་བཏང་འཇང་དགུན་ཆོས་ད་ཚད་མ་རྣམ་འགྲེལ་ལྟ་གི་ཡོད་རེད། ཚད་མ་རྣམ་འགྲེལ་འདི་ག་རེ་ལབ་ན་ད་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་དགོངས་པ་འགྲེལ་ལམ་ཁ་མང་པོ་ཡོད་རེད། དེ་ནང་ནས་ད་ཚད་མ་རིགས་པས་དཔྱད་པ་བྱས་ནས་ནི་ད་ལམ་ཁ་ཚད་ནས་ད་འགྲོ་དགོས་ར། ད་མང་པོ་ལམ་ཁ་སྔོན་ནས་སྟོན་བཞག་ཡོད་རེད། དེ་དཔྱད་པ་བྱས་བྱས་ནས་ད་ར་སོ་སོ་ཉམས་ལེན་བྱས་ནས་འགྲོ་དགོས་རེད། འོ་འདི་ཐོག་ལ་དེ་འདྲའི་ཞིག་འགྲོ་ཡ་གཙོ་བོ་དམིགས་ཡུལ་དེ་དེ་འདྲ་རེད་ཟེར་ནས་ཞུ་ཡ་ཡིན། ཁྱེད་རང་སྔོན་མ་ཡང་ཞུས་ཚར་ཡིན་ནམ། ཚང་མ་གཟིགས་ཡོད་ན་མཁྱེན་གྱི་རེད། ད་ང་ཚོ་ད་ཕ་གི་ལ་སྤྱིར་བཏང་ད་ལོ་ང་ཚོ་འཇང་དགུན་ཆོས་གྲོལ་རེད་ར། དེ་དུས་སྐབས་སུ་ད་བརྙན་ཐུང་མང་པོ་བཟོ་ཡ་གི་འཆར་གཞི་བསྒྲིགས་བསྡད་ཡོད། ཡིན་ན་ཡང་ད་བརྙན་ཐུང་བཟོ་ད་གོ་སྐབས་ག་ཚོད་རག་གི་ཡིན་ན་ཧ་གོ་ཡ་ཡོད་མ་རེད། བྱས་ཙང་ཚང་མ་རྣམ་པ་ཚང་མ་ཡང་ལ་མུ་མཐུད་ནས་གཟིགས་རོགས་གནང་། ད་ག་ནང་བཞིན་ད་ལོ་ཡང་དགེ་བཤེས་མ་དམ་བཅའ་ཡང་དེ་འདྲ་ཡོད་རེད་ར། དེ་ཚོ་ལ་ཡང་ཨ་ནི་བརྙན་ཐུང་མང་པོ་ཞིག་བཟོ་ཡ་འཆར་གཞི་བསྒྲིགས་བསྡད་ཡོད། སྔོན་མ་ལོ་ཡང་ནི་བརྙན་ཐུང་བཟོ་ཡ་ཡོད་མ་རེད། གང་ཞིག་ལ་ད་བརྙན་ཐུང་ད་སྤྱིར་བཏང་ནས་ང་ཚོ་དགོན་པ་ནས་དགེ་བཤེས་མ་ཡོད་མ་རེད་ར། སྔོན་མ་སྔོན་མ་ལ་ཡོད་རེད། དེ་དུས་སྐབས་སུ་ང་ལ་བཟོ་རོགས་བྱེད་ལབ་སོང་། དེ་དུས་བཟོས་ཡོད་རེད། ད་ལོ་ཡང་ང་ལ་ཅིག་བརྙན་ཐུང་བཟོ་རོགས་བྱེད་དེ་འདྲ་གསུངས་སོང་། འོ་དེ་བྱས་ཙང་ང་དེ་ཚོ་ལ་བརྙན་ཐུང་བཟོས་རེད། ཡང་ད་ག་ཚོད་ཡག་ལོས་བཟོ་གི་ཡོད་ཧ་གོ་མ་རེད། རྣམ་པ་ཚང་མ་ཡང་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་ཞུ་ཡ་ཡིན། མུ་མཐུད་ནས་ནམ་རྒྱུན་ནས་ལྟ་གི་ད་ལྟ་གི་ལབ་ན་གཟིགས་ཀྱི་ཡིན་མཁན་རྣམ་པ་ཚང་མ་ཡང་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་གནང་ཨ་ནི་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡང་ལ་སྤྲོ་བོ་བྱུང་གི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ཡ་ཡ་ཅ་ལག་ཐུག་གོ་ད་ང་ཚོ་ད་ག་བ་ཟེར་རེད་ན་གསོ་སྦྱོང་འགྲོ་ཡ་རེད། གསོ་སྦྱོང་འགྲོ་ཚར་ནས་ཡང་ག་ཚོད་ཟིན་གྱི་འདུག་ཡ་མི་ཤེས་ཀྱི་ཡོད་མ་རེད། ཡ་ཡ་ཅི་ཡོད་ར། དེ་རིང་གསོལ་ཇ། ཨེ་ནས་འགྲུབ་པ་རེད། ཨེ་ནས་ཚར་བ་རེད། ནི་ད་དེ་རིང་དཔེ་ཡག་པོ་ཞིག་ཡོད་ད། དེ་ཅ་ཁ་འགྲོ་དགོས་རེད། བ་སུ་ལ་འགྲོ་དགོས་རེད་ད། ཨོ་ཁེ། ཞོགས་པ་དེ་ནས་ང་གཅིག་བྱས་ཡིན། དེ་རིང་གསོ་སྦྱོང་ཡོད་ས། གསོ་སྦྱོང་ཨེ་ནས་འགྲུབ་ཀྱི་རེད་ས། ང་ཚོ་བག་སུ་འགྲོ་ཡ་ཡིན། དེ་བ་ད་ཨན་ཏི་ཅི་ན། ཨ་འགྲུབ་ཀྱི་ཡོད་ད། གསོ་སྦྱོང་འགྲོ་ཡ་ཡིན། སྡིག་པ་བཤགས་འགྲོ་ཡ་ཡིན་ད། ཨ་རེད། རེད། དེ་རིང་གསོ་སྦྱོང་ལ་འགྲོ་ཡ་རེད། ཨ་ནི་ང་ཚོ་གཙུག་ལག་ཁང་ལ་གསོ་སྦྱོང་མཐའ་མ་ལ་ཨ་ནི་ང་ཚོ་སྡིག་པ་བཤགས་ག་འགྲོ་ཡ། སྡིག་པ་བཤགས་ག་རེད། བཤགས་ག་འགྲོ་ཡ། སྡིག་པ་བཤགས་ག་འགྲོ་ཡ། ཨ་ནི་ང་ཚོ་ག་རེ། དེ་རིང་ཡེ་ནི་མཐའ་མ་རེད། ཨ་ནི་ཡེ་ནི་འགྲོ་ན་ཨ་ནི་བ་སུ་ལ་འགྲོ་ཡ་ཡིན། ཉིན་གུང་ཨ་ནི་སང་ཉིན་གནངས་ཉིན་ང་ཚོ་བའི་པར་ཊི་རེད། ཨ་ནི་ང་ཚོ་པར་ཊི་བཏང་ཡ། ཐུགས་རྗེ་ཆེ་གནང་། ཨ་གི་ཨ་གི། ད་དེ་རིང་ནི་གསོ་སྦྱོང་ལ་འགྲོ་གིན་འདུག་ཨོ་ཡ། ད་འགྲོ་རེད་ད་གསོ་སྦྱོང་ལ། རེད་ད་འགྲོ་དགོས་རེད། ཡ་ད་ང་ཚོ་ད་འགྲོ་རེད། ང་ཚོ་བག་སུ་ཡ་ཁོ་རེད། ད་ཡང་ང་ཚོ་འགྲོ་འགྲོ་གི་ཡོད། རྒྱུན་རིང་པོ་བརྒྱབ་ནས་བསྟན་གྱི་ཡོད་ད་ད། ཝེ། ང་ནི་མ་ཧ་གོ་ཡ། དེ་རིང་ང་ཚོ་གསོ་སྦྱོང་གྲུབ་ཚར་བ་བྱས་ནས་ང་ཚོ་ཚང་མ་ཟིན་གྲོགས་ཆ་ཚང་ལ་ནི་ལས་ཀ་འཁྱེར་སོང་། ད་ལྟ་ང་འདི་ལ་ཅིག་སུ་དེ་ཡིན་པ། ཁོ་ཚོ་ཚང་མ་སྐད་བཤད་ཡ་ག་རེ་ཟེར་ང་ལ་ངས་གཙང་ནས་ནི་སྐད་བཤད་བྱུང་མ་སོང་། འོ་དེ་བྱས་ཙང་ང་དཔེ་གད་མོ་ཤོར་སོང་ར། འོ་དེ་བྱས་ཙང་དེ་ནས་ཡ་ད་ལྟ་ང་ཚོ་འགྲོ་དེ་ཡོད། དེ་རིང་ཟླ་བོ་ཆ་བཞག་ན་ང་ཚོ་བག་སུ་ལ་ཟིན་གྲོགས་ཚང་མ་མཉམ་དུ་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཟླ་བོ་ཆ་ན་དཔེ་སེམས་པ་སྐྱོ་འདུག་ རྒྱག་ག་འགྲོ་གི་ཡོད། ད་འདི་ནི་ཡང་ག་རེ། ཟླ་བ་གསུམ་རེད། ག་ཚོད་རེད། ང་ལ་ལོན་འགྲོ་གི་ཡོད། ཟིན་རོགས་ཁ་ཤས་ཤིག་ངེད་ལ་ཕྱིན་ཚར་སོང་། ད་ང་ཚོ་གསོ་སྦྱོང་དང་དབྱར་གནས་ཚང་མ་གྲུབ་ཚར་སོང་། དེ་རིང་འདི་ལ་ང་ཚོ་ཁ་ལག་ཅིག་མཉམ་དུ་ཟས་རེད། བཙན་བྱོལ་ཚོགས་ཉར་ཚང་མ་མཉམ་དུ་ལ། ནམ་རྒྱུན་ནས་ང་ཚོ་སྐྱབས་མགོན་ཆེན་པོ་མ་འགྲོ་སྔོན་ལ་ཚང་མ་ཅིག་མཉམ་དུ་ཁ་ལག་ཟ་གི་ཡོད་རེད། ད་ལྟ་འདི་ལ་ང་ཚོ་ཨོམ་ཟ་ཁང་ལ་ཨ་ནི་ཁ་ལག་ཟ་ག་ལེ་ཡིན། ད་ཁོ་ཚོ་ཚང་མ་ཁོ་རང་ཚོ་ཁ་པར་ཅིག་བསྡུས་བཞག་འདུག་ག་དེ་ན་ཁ་པར་ལ་ཡིན། དེ་ནས་ཚང་མ་ཕར་ཚུར་སྐད་བཤད་མི་འདུག་འོ་འདི་ཙང་སོ་སོ་ཁོ་རང་ཚོ་ཨ་ནི་ད་འདི་ཁ་པར་བསྡུས་ཏེ་བཞག་དེ་ལ་ཁ་པར་ཨ་ནི་བསྡུས་ཚར་སོང་། ཨ་ནི་འདི་ཁ་ལག་དེ་ཡང་སླེབས་སོང་། དེ་རིང་ང་ཚོ་དེ་རིང་ཁ་ལག་འདི།